ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་དངོས་གནས་ཁོ་ར་ད་གནད་འགག་ཆེན་པོ་སླེབས་ཡོད་ར། ཡ་རྦད་ཁོ་ར་ཆོ་མེད་རྒྱུ་ལབ་ནས་འགྲིག་གི་འདུག་ཡ་གནད་འགག་ཆེན་པོ་ལབ་ནས་འགྲིག་ད་ཁྱེད་རང་ཚོ་ད་ཚང་མས་ཀྱི་ད་བསམ་བློ་བཏང་སྟངས་ལོགས་ཀ་ཡོད་རེད་ཡ། ཁ་ཤས་ཀྱིས་དྲན་ཡ་ལ་དཔེ་གནད་འགག་ཆེན་པོ་ཚོར་སྲིད། ཁ་ཤས་ཀྱིས་ད་འདི་ད་ཆོ་མེད་རྒྱུ་འདི་དྲན་སྲིད་ར། ད་ཁྱེད་རང་ཚོ་ག་རེ་དྲན་ནས་འགྲིག་ཤག་ལབ་ར། དང་པོ་འདི་ལ་ཨ་ནི་ངེད་ཀྱི་བརྙན་ཐུང་འདི་ད་ད་རེས་གཙོ་བོ་ཅིག་ར་འདི་ག་རེ་གང་ཡིན་ལབ་ན་ད། ང་ལ་སྐད་ཆ་དྲི་མཁན་འབྱོར་བྱུང་ར། ཨ་ནི་ད་ལྟ་ཉེ་ཆར་བྱུང་བའི་གནས་ཚུལ་ཅིག་བྱུང་བསྡད་ཤག་ཨ་ནི་ད་འདི་སྟབས་མ་ལེགས་པ་ལབ་ན་འགྲིག་ཤག་ཡ་སྟབས་ལེགས་པ་ལབ་ན་འགྲིག་ཤག་ར། ད་འདི་ཡང་ངེད་ལ་སོ་ད་ལྟ་ངེད་ཀྱིས་གསུང་བ་ཞེས་གསུངས་ར། ད་དགོངས་དག་ར་ཞེ་ས་རྒྱག་སུ་སུ་ཞེ་ས་རྒྱག་ཤོར་གི་མཚམས་མཚམས་ཡ། ཨ་ནི་ག་ལེགས་རེད། སྟབས་ལེགས་པ་དེ་སུ་རེད་ལབ་ན་ར། ཡ་ཁ་ཤས་ཡ་གཅིག་གི་ཨེ་འདྲས་ལ་ལྟ་ཡ་དགའ་བོ་ཅིག་མི་ཕར་ཚུར་རྩོད་པ་བྱས་བྱོས་ད་ཨེ་འདྲས་ད་དེ་ཚོ་ནོར་རེད་ལབ་ན་ནོར་མ་རེད་ར། ད་འདི་མི་གི་ཁྱད་ཆོས་འདྲ་ཅིག་ཆགས་བསྡད་འདུག་ཨ་ནི་སྟབས་མ་ལེགས་པ་ལབ་ན་ཡང་དངོས་གནས་ཡོད་རེད་ཡ། སྡེ་ཚན་ཅིག་ཡོད་རེད་སྙིང་རྗེ། ག་ལེགས་རེད། ཞི་བ་ལ་དཔེ་དགའ་བོ་ཡོད་མཁན་ཡོད་ར། ཁོང་ཚོ་ཆེད་དུ་ཡ། སྟབས་མ་ལེགས་པ་འདྲ་ཆགས་ཚུལ། དེ་འདྲ་སོང་ཙང་ཕྱོགས་གཉིས་ཀ་བདེན་པ་འདྲ་ཆགས་བསྡད་ཤག་ར། ཡང་སྟབས་ལེགས་པ་ལབ་ན་ང་ནོར་རེད། སྟབས་མ་ལེགས་པ་རང་རེད་ལབ་ན་ང་ནོར་རེད་ར། འོ་འདི་གི་ད་འདྲའི་འདྲ་ཅིག་ད་ལྟ་གནས་སྟངས་ཅིག་ཆགས། གནས་སྟངས་ག་ཆགས་བསྡད་ཤག་ན། ཧོ་ཕློ་དང་དེ་ཨ་ཧ་མོ་མེན་གྱི་བུ་ཆུང་ཁ་ཏ་ར། ཁོ་རང་གཉིས་བར་ལ་ཕའིཊ་ཟིང་རེད་ཤག་ལབ་ཕྱིར་ར། ད་ངེད་ཀྱིས་ཨ་ནི་འདི་ག་ལ་ང་ལ་སྐད་ཆ་དྲིས་འདུག་ར། ད་ཁྱོད་རང་སུ་ཕྱོགས་བྱེད་ཀྱི་ཡོད་ལབ་སྐད་ཆ་དྲིས་འདུག་དང་པོ་དེ་ལ་ཡོད་ངས་ཧོ་ཕློ་གར་སྐད་ཆ་བཤད་དགོས་དྲན་སོང་ར། ཧོ་ཕློ་ལབ་ན་ཁོ་རང་ད་ལྟ་ཨ་ནི་ཡུ་ཊུབ་ནང་སླེབས་ཕྱིར་ར། ཨ་ནི་ཁོ་རང་ལོ་ད་ངེད་ལ་རྒན་པ་རེད་ད། ཨ་ནི་ང་རང་གཉིས་བར་ལ་ཟླ་བ་གསུམ་བཞི་སྔོན་ལ་ཨེ་འདྲ་འདྲ་ཆགས་རེད་ད། ཡས་མས་འདྲ་ཆགས་རེད་ར། ཨ་ནི་ཆ་ཞིག་ང་ལ་ཡང་ལབ་མཁན་འདིར་ད་ང་ལ་ཡང་ཚོགས་ཞུགས་པ་ཅིག་གིས་ཡ་ཨེ་འདྲ་ཅིག་ཨེ་འདྲ་ལབ་ཀྱི་འདུག་ལབ་ཕྱིར་ར། ཨ་ནི་ཚོགས་ཞུགས་པ་ཁྱོད་རང་ཚོ་གིས་ཨ་ནི་རོགས་པ་ཡག་པོ་བྱེད་ཀྱི་འདུག་དེ་འདྲའི་ཐོག་ལ་ར། ཨ་ནི་ང་གཉིས་བར་ཡང་ཏིས་འགྲོ་རེད་ཡ་མ་ཡ། ཡིན་པ་ནས་ཨ་ནི་རྗེས་ལ་ཡང་ང་གཉིས་གཙང་མ་ཆགས་ར། སྐད་ཆ་གཙང་མ་ཆགས། ད་ང་གཉིས་བར་འདི་ཡོད་མ་རེད། རྙོག་གླེང་བཅས་ཡོད་མ་རེད་ར། ཨ་ནི་འདི་ལབ་དགོས་དྲན་སོང་ཡ། སྔོན་མ་བྱུང་ཚར་གི་དེ་བྱུང་ཚར་ལ་གཡུག་བཞག་མཁན་དེ་ང་རང་འགྲོ་ཡིན་ར། ཡང་ཁ་ཤས་ཡོད་ན་ཡང་སེམས་པ་ན་ཉར་ཤར་ར། ཨ་ནི་སྔོན་མ་ཁོང་ང་ལ་སྡུག་ཅག་ལབ་སོང་ལབ་ནས་མི་ཚེ་གང་ཚང་ཁྱེར་བསྡད་མཁན་དེ་ཡོད་རེད། ད་ང་རང་འགྲོ་ནས་ཨེ་འདྲ་མེད། ཨ་ནི་ངས་ང་རང་གཉིས་སྐད་ཆ་ཤོད་ད་ཨ་ནི་ངས་སྐད་ཆ་བཤད་ར། ཨ་ནི་ང་ལ་དཀའ་ངལ་འདྲ་ཡོད་ན་ཨ་ནི་ལབ་རོགས་བྱེད་ལབ་ན། ང་ལ་པར་སོ་ནལ་དཀའ་ངལ་འདྲ་ཡོད་ན་ལབ་རོགས་བྱེད་ལབ་དུས་ཨ་ནི་ང་རང་གཉིས་བར་པར་སོ་ནལ་དཀའ་ངལ་མེད་ཟེར་ར། ཨ་ནི་མཚམས་མཚམས་ཆགས་ཀྱི་འདུག་བརྙན་ཐུང་ནང་ལ་ཡང་མིན་ན་མི་འགྲམ་ནས་གོ་ཕྱིར་ར། ང་ཚོ་གི་མི་གཞན་པ་དེ་གི་ལྟ་ཕྱོགས་ཅིག་ཡོད་ར། འགྱུར་བ་ཕྱིན་གྱི་འདུག་ཨེ་འདྲ་འདྲ་ཅིག་ཆགས་ཡོད་ཟེར་ད་ཁོ་རང་ལ་ར། ཨ་ནི་ཨེ་འདྲ་བྱེད་ཅིག་ད་ང་ཚོ་སྐད་ཆ་བཤད་བྱས་གཙང་མ་ཆགས་རེད་ད། ང་གཉིས་བར་ད་དེ་འདྲ་ཧོ་ཕློ་འདྲ་ན་ཁོ་རང་གིས་ང་ལ་ར་ཁི་གཡོག་ཟེར་ད་སྤུན་ཀྱག་ཆུང་བ་ཟེར་ར། ཨ་ནི་འོན་ཏེ་གི་ཨ་ནི་ང་ཚོ་གཉིས་ད་དེ་འདྲ་ཅོ་ཅོ་ད་སྤུན་ཀྱག་ཆུང་བ་གི་ད་འབྲེལ་བ་འདྲ་ཅིག་ཆགས་བསྡད་ཡོད་རེད་ཡ། ཡིན་པ་ཡིན་ན་ཡང་འདི་མ་རེད་ད། ཡང་ཁོ་རང་གིས་ག་རེ་ལབ་ན་ངེད་ཀྱིས་ང་རང་འདི་མུ་མཐུད་ཡོད་དགོས་ཁྱབ་ཀྱི་མ་རེད་བ། ད་འོན་ཏེ་ག་རེ་ལབ་ན་སོ་སོ་གི་ད་འདིར་ད་ང་རང་གི་བསམ་བློ་བཏང་སྟངས་ལོགས་ཀ་ཡིན་འདིར་བ། འོན་ཏེ་ཡང་ང་རང་གཉིས་བར་ཅོ་ཅོ་དང་སྤུན་ཀྱག་ཆུང་བ་གི་འབྲེལ་བ་ཆགས་ཡོད་འདིར་བ། ཡང་ཁོ་རང་གིས་ག་རེ་ལབ་ན་ངེད་ཀྱི་རེད་ལབ་ཡ་རེད། འདི་ད་ང་རྒྱུན་དུ་མེད་རེད་བ། ང་རང་གཤིས་ཀ་ཡ་དེ་འདྲ་མེད། ཨ་ནི་ཁོ་རང་གིས་ནོར་ན་ངེད་ཀྱིས་འདི་བྱེད་ཀྱི་རེད་ད་ཡ་རེད་བ། དགག་པ་རྒྱག་ལ་སོགས་པ་ད་ང་རང་གཉིས་བར་འབྲེལ་བ་འདི་འགྲེལ་བཤད་འདི་འདྲའི་འགྲོ་ཅིག་རེད་བ། ཨ་ནི་ཁོ་རང་འགྲོ་ཡིན་ན་རེད་བ། བརྙན་ཐུང་ཡག་པོ་བཟོས་འདུག་མུ་མཐུད་ནས་ཡག་པོ་བཟོས་འདུག་ད་ག་རེའི་ཐོག་ལ་སྐད་ཆ་བཤད་དགོས་ཡིན་ན་རེད་བ། ཡག་པོ་བཤད་ཀྱི་འདུག་ད། ཨ་ནི་ད་བུ་ཆུང་ཁ་བཏགས་འགྲོ་ཡིན་ན་རེད་བ། ངེད་ཀྱི་ངོ་མ་ལབ་ཡོད་རེད་ད། ཁོ་རང་ངེད་ཀྱི་མི་དཔེ་ཉམ་ཆུང་ཆུང་ཕོ་གསར་ལོ་ཆུང་ཆུང་རེད་བ། ཨ་ནི་ཁོ་རང་གི་ད་བརྙན་ཐུང་ནང་ལ་ད་རེད་བ། མི་གང་བྱུང་མང་བྱུང་ལབ་ཡི་རེད་ད། མི་ཁ་ལོ་ད་བོད་པ་སྤྱི་ཚོགས་ནང་ལ་ད་ང་ཚོ་གི་བསམ་ཁོ་རང་མེད་ཀྱི་ཡོད་འདྲ་ཨེ་འདྲ་འདུག་སྐད་བཏང་བྱས་ད་པོཌ་ཁ་སི་ཊི་ལས་རེད་བ། ཁ་བརྡ་འདུག་སེ་བྱས་བྱས། ཨ་ནི་ང་ཚོ་ཡང་གཞོན་སྐྱེས་ལ་ཡང་སེམས་ཤུགས་འཕར་ཡ་ཅོ། སེམས་ཤུགས་ག་འདྲས་འཕར་གི་ལབ་ན། ཀྱི་ང་ཚོ་བོད་པ་ནང་ཨེ་འདྲ་འདུག་འདུག་ཨ་ལས་ཅོ། ཁོ་བྱེད་ན་ད་ང་བྱེད་ཐུབ་ལས་ཅོ། འོ་འདི་སེམས་ཤུགས་དེ་སྤྲད་བྱས་རེད་བ། མི་མང་པོ་གཅིག་གིས་བསམ་བློ་བཏང་ཕྱོགས་དང་ཨ་ནི་ག་རེ་ཡིན་ནའི་ད་འགྱུར་བ་ཡག་ཕྱོགས་ལ་ཨེ་འདྲ་བཏང་དགོས་རེད་དྲན་ད། ད་ད་ལྟ་ཧོ་ཕློ་དང་ཁོ་རང་གཉིས་བར་ལ་ད་ཀླེ་ཤི་ཆགས་ཡོད་ཅོ། འོ་འདི་རྒྱུ་མཚན་དེ་ག་རེ་འགྲོ་རེད་ཞེ་ལབ་ན། ད་ང་རང་གི་བསམ་ཚུལ་ལེན་ད་ང་རང་གི་མཐོང་རྒྱུ་བརྗོད་ར། འོ་འདི་ག་རེ་འགྲོ་རེད་ཞེ་ལབ་ན། ད་ང་ཚོ་བོད་པ་སྤྱི་ཚོགས་ནང་འདི་ཆགས་འདུག་ད། ཕེན་གཉིས་སའིཌ་གཉིས་ཆགས་འདུག་ད་ར། སའིཌ་གཉིས། སའིཌ་གཉིས་ཆ་ལ་ད་གཉིས་ཕྱོགས་ལ་ན་ངེད་ཀྱི་ད་མིང་འགྲོ་བཏང་ན་ར་དཀར་པོ་ནག་པོ་ལེན་མེད་ར། སལ་མཱན་ཁཱན་དང་འདི་ལའོ་ད་ཤ་རུ་ཁཱན་ར། ད་ངེད་ཀྱི་ད་དཔེ་མཚོན་འདྲ་ཡིན་ར། གོང་ཅིག་ཁུར་ད། ཕྱོགས་གཅིག་ནས་སལ་མཱན་ཁཱན་ལ་དཔེ་དགའ་བོ་རེད། ཕྱོགས་གཅིག་ནས་ཤ་རུག་ཁཱན་ལ་དཔེ་དགའ་བོ་རེད་ད། ད་ག་རེ་ཆགས་ཡོད་རེད་ལབ་ན་ར། འདི་རེད་ད། སལ་མཱན་ཁཱན་གྱི་ཕེན་དེ་ཚོ་རྦད་ཁོ་ར་ཤུགས་ཆེ་ཡ་ད། འདི་ཡོད་རེད་ད། དངོས་སུ་དེ་མཐོང་བསྡད་ཡོད་རེད་ད། ང་ཚོ་དྲ་རྒྱ་ག་པར་འགྲོ་ནས་ར། སལ་མཱན་ཁཱན་གྱི་ཕེན་གྱིས་ག་བྱེད་ཀྱི་ཡོད་རེད། ཤ་རུག་ཁཱན་ལ་ཁ་ཐུག་ལབ་ཡོད་རེད། ཁྱོད་ད་མི་རྫུན་མ། ཨ་ནི་མིང་ཁོ་ར་འབོད་བྱེད་ར། ཤ་རུག་ཁཱན་ཨ་ནི་ཅིག་ཡོད། ཤ་རུག་ཁཱན་ལ་དམའ་འབེབས་བྱེད་ཀྱི་ཡོད་རེད་ད། མིང་འབོད་ནས་ཁོ་ར་ཡ། ད་འདི་ད་ང་མཐོང་བསྡད་འདུག་སྔོན་མ་ནས་མཐོང་བསྡད། ད་སྐད་ཆ་དངོས་ཡོད་གནས་ཚུལ་ཡིན་ར། ཨ་ནི་ད་ཤ་རུག་ཁཱན་གྱི་ཕེན་ཡོད་མ་རེད་ད། ད་ལྟ་བར་དུ་ཡ། ཤ་རུག་ཁཱན་གྱི་ཕེན་ཡོད་མ་རེད་ར། ཨ་ནི་ག་ལེ་རེད། ཤ་རུག་ཡང་དགོས་ར། ཅིག་ཕྱོགས་གཅིག་ནས་ཡང་ཅིག་ག་རེ་ཟ་ཉིན་ཤ་རུག་ཁཱན་ལ་བརྙས་བཅོས་བཏང་བསྡད་ན་ཡང་ཏག་ཏག་མ་བསྡད་ཀྱི་འགྲོ་ཅིག་མི་འདུག་ར། སལ་མཱན་ཁཱན་གྱི་ཕེན་གྱི་ཡ། ཨ་ནི་ད་ད་ལྟ་དུས་ཚོད་ལ་ག་རེ། དེང་སང་དུས་ཚོད་ལ་ག་རེ་མཐོང་གི་འདུག་ལབ་ན། ཤ་རུག་ཁཱན་གྱི་ཕེན་སོང་འདུག་ད་ཤ་རུག་ཁཱན་གྱི་ཕེན་ལངས་བྱས་སལ་མཱན་ཁཱན་ལ་ཁ་ཐུག་ཁོ་ར་ཡ། ཁ་ཐུག་ཁོ་ར་ཊ་ཀར་སྤྲད་ཀྱི་འདུག་ཨེ་འདྲ་འདུག་མཐོང་དུས། ཨ་ནི་ང་རང་གི་མཐོང་སྟངས་ལ། འགྲིག་ཤག་ད་ཕྱོགས་གཉིས་ཆ་ནས་ར། ཕྱོགས་གཉིས་ཆ་ནས་འདྲ་སླེབས་འདུག་ར། ཡིན་ནའི་ཤ་རུག་ཁཱན་གྱི་ཕེན་སི་རྦད་ཉུང་བ་མཐོང་གི་འདུག་ར། ཡིན་པ་ཡིན་ནའི་འགྲིག་ཤག་ད། ད་ངེད་ཀྱི་ལབ་རྒྱུ་དེ་ད་སྐད་ཆ་དེ་ཁྱེད་རང་ཚོ་གོ་བ་ལེན་ཐུབ་ཀྱི་ཡོད་མེད་དེ་ངས་མི་ཤེས་ར། ཡིན་པ་ཡིན་ནའི་ད་ག་རང་ཡིན་ར། ཨ་ནི་ད་ཕྱོགས་གཉིས་ཆ་གི་ཕེན་སི་ཕར་ཚུར་ཡ་ཁོ་རང་ཚོ་གི་ཨའི་ཁོན་ལབ་ར། ཨའི་ཌོལ་ལབ་ར། དེ་ཚོ་ལ་ཕར་ཚུར་ད་རྦད་བཤད་ར། ཨ་ནི་སྡུག་ར་སྙིང་རྗེ་ལབ། ཅིག་ཡོད། ད་ཡིན་པ་དང་མིན་པ་དེ་ང་ཅི་གང་ཧ་གོ་མེད། ཨ་ནི་གལ་སྲིད་ཁྱོད་རང་ཚོ་ང་ལ་སྐད་ཆ་དྲིས་ན་ཁྱོད་རང་སུ་ག་ཅིག་ཕེན་ཡིན་ལབ་ན་ར། ང་ཨག་ཤེ་ཀུ་མར་ག་ཅིག་ཕེན་ཡིན་ལབ་ར། ང་གཉིས་ཀ་ཕེན་མེད། རྩེད་མོ་ལས་ད་ང་སུ་གང་ཅིག་གི་ཕེན་ཆགས་དགོས་འགྲོ་མེད། ཨ་ནི་སུ་གང་ཅིག་གི་ཕེན་ཆགས་དགོས་འགྲོ་མེད་ར། ཨ་ནི་ག་ཆགས་པ་ལབ་ན་ད་ཁོ་རང་གཉིས་ཕར་ཚུར་ད་འདི་ཆགས་འདུག་ད། རྦད་ཁོ་རང་ད་དྲ་རྒྱའི་ནང་མཐོང་དུས་ད་རྦད་འདྲ་བོ་འགྲོ་ཡ། ད་འགྲིག་གོ་ར་ད། ཨེ་འདྲ་ཆགས་འདུག་ད། ར། ད་འདི་སུ་བདེན་པ་རེད་ལབ་ན་ང་ནི་ངས་ལབ་སོང་། ང་སུ་གང་ཅིག་ཨའི་ཌོ་ལའིཛ་བྱེད་མེད། ཨ་ནི་ཨའི་ཌོ་ལའིཛ་བྱེད་བྱེད་ཅིག་འགྱུར་བ་འགྲོ་ནི་འགྲོ་ཡ་འགྲོ་ཡོད་མ་རེད་ངའི་མི་ཚེ་ནང་ར། ཨ་ནི་འདི་ང་རང་གི་བསམ་ཚུལ་ར། ང་རང་ལྟ་བ་ལངས་ཕྱོགས་ད་ག་རང་ཡིན་ར། ཨ་ནི་འགྲིག་ཤག་ད་ང་ད་གཉིས་ཀ་ལ། འདི་མེད་ར། དགག་པ་འགྲོ་མེད། དྲང་པོ་བཤད་ར། ཨ་ནི་ད་ཁོ་རང་གཉིས་ཀེ་སི་དེ་ད་ག་རང་འགྲོ་རེད་ར། ཨ་ནི་ད་ཁོ་རང་གཉིས་ད་ད་ལྟ་དེ་ག་ཐུག་བྱས་བགྲོ་གླེང་བྱེད་ཀྱི་ལས་ད་དེ་ངེད་ཀྱི་ང་རང་གི་བསམ་ཚུལ་ལ་ཡག་པོ་རེད་དྲན་གྱི་འདུག་ག་རེ་བྱས་ལབ་ན། ག་རེ་བྱས་ལབ་ན་བགྲོ་གླེང་བྱེད་དུས་ད་ཧོབ་ཕློཊ་གི་ཁོ་རང་གི་ཀླད་པ་ནང་གཅིག་ཡོད་ར། བུ་ཆུང་ཁ་བརྡ་ལབ་ནས་ཁོ་རང་གི་ཀླད་པ་ནང་གཅིག་བཟོ་རྒྱུ་བསམ་རྒྱུ་ཅིག་ཡོད་ར། འོང་དེ་གཙང་མ་ཆགས་ཡ་གི་ད། གཅིག་ཡོད་ར། གོ་སྐབས་ལེགས་ར། ཨེ་འདྲས་འགྲོ་ཅི་ཞེ་ན་གཅིག་པ་གཅིག་རྐྱང་ད། བུ་ཆུང་ཁ་བརྡ་ད་ཡོད་ར། ག་ཅི་ལབ་ན་ཀོལ་ཨའུཊ་དེ་བྱེད་མཁན་འགྲོ་ལོར་ད། བིལ་ཨབ་བྱེད་ར། འོན་ཏེ་ད་ཧོབ་ཕློཊ་ཁོ་རང་གི་ད་ར། ངོ་མ་ནས་བུ་ཆུང་ཁ་བརྡ་བུ་ཆུང་ཁ་བརྡ་ལ་ད་ཨེ་འདྲས་ལབ་དུས་སྐྱོན་འཛུགས་བྱེད་ཀྱི་ཡོད་དུས་ར། ད་དེ་ཡང་གཙང་མ་བཟོས་ཀྱི་བུ་ཆུང་ཁ་བརྡ་ལ་དེ་གོ་སྐབས་ཡག་པོ་ཅིག་རག་གོ་རེད་དྲན་གྱི་འདུག་ར། ཁོ་རང་ར་ལས་ཀ་རྒྱུན་ནས་ལྷག་བསམ་རྣམ་དག་ཡིན་ན་ར། རྒྱུན་དུ་ལྷག་བསམ་རྣམ་དག་བྱེད་མཁན། ཨ་ནི་ཁོ་རང་འགྲོ་ཉེ་ལ་སོགས་ཁོ་བརྙན་ཐུང་ཡག་པོ་ཡག་པོ་བཟོས། ཨ་ནི་མི་ལ་ཁར་མང་པོ་ཅིག་ཕན་ཐོགས་ཡོད་རེད་དྲན་གྱི་འདུག་ཨ་ནི་ད་ག་ནང་བཞིན་ཁོ་རང་གི་ཁ་ས་ངའི་བརྙན་ཐུང་མཐོང་སོང་ར། ཁོ་རང་གི་ལབ་ཡོད་དོ། ཁར་ས་ཆུ་བཞི་སྒང་དྲུག་དེ་ད་ལྟ་ང་ཚོ་བོད་པ་ཅིག་ད་གློག་བརྙན་སྐད་གྲགས་ཚ་བོ་དེ་ར། ཁོ་རང་གི་རྒྱུན་ནས་ཆགས་ཀྱི་འགྲོ་རེད། ད་གཞན་པའི་ཁྱིམ་ས་ལ་གི་ལབ་ཡོད་དོ། འོང་དེ་གི་ད་ཨེ་འདྲ་འགྲོ་ཆར་ར། ཡིན་པ་ཡིན་ནའི་ད་འདི་ཆགས་ཚར་གི་ཆགས་ཚར་ད། ཡིན་པ་ཡིན་ནའི་ང་རང་གི་བསམ་ཚུལ་ལ་བུ་ཆུང་ཁ་བརྡ་དང་ཧོབ་ཕློཊ་གཉིས་ར། ཁོ་རང་གཉིས་འདུག་མཉམ་དུ་བསྡད་བྱེད་ར། ཨ་ནི་དྲི་བ་བཏང་ཨ་ནི་གཅིག་ཡོད་ར། ཕར་ཚུར་ད་དོགས་པ་མང་པོ་ཡོད་ར་ད། ར་ཁག་ཡོད་མ་རེད་ད་ར། ད་ཧོབ་ཕློཊ་འགྲོ་ན་ཁོ་རང་ལ་ས། ཁོ་རང་ལ་དོགས་པ་མང་པོ་ཡོད། ཨ་འདྲ་བྱེད་དུས་ཨ་ནི་ཁོ་ལ་དོགས་པ་ཟ་དགོས་རེད་ད། ད་བུ་ཆུང་ཁ་བརྡ་འགྲོ་ན་དོགས་པ་སེལ་གྱི་ད་གོ་སྐབས་ཡག་པོ་ཅིག་བཟང་པོ་ཅིག་ཡོད་རེད་དྲན་འདུག་ར། ཨ་ནི་ཧོབ་ཕློཊ་ཁོ་རང་གི་ལབ་ཀྱི་འདུག་ར། ཆུ་ཚོད་གཅིག་གཅིག་ཁོ་རང་ཚོ་ཕར་ཚུར་འདི་བྱེད་རེས་བཏང་དྲི་བ་བཏང་རེས་བརྩི་གི་ཡིན་ལབ་ཀྱི་འདུག་ཨ་ནི་དེ་ཡག་པོ་མཐོང་སོང་ངས་ར། ཀོན་ཌི་ཤན་སི་ལབ་ར། Terms and Conditions ཡག་པོ་ད་དེ། ད་ང་རང་གི་སྨོན་ལམ་ག་རེ་ཡོད་ལབ་ན། ད་འདི་ཁོ་རང་གཉིས་ཀྱི་ད་ད་ལྟ་པིས་ཕུ་ལི་ད་ག་ས་བགྲོ་གླེང་བྱེད་བྱེད་བྱོས་ར། འོན་ཏེ་ཡང་UFC་ཕའིཊ་ལ་མ་འགྱུར་རེ་གི་ང་རང་གི་འབད་བརྩོན་བྱེད་ཀྱི་ཡོད། ག་ཅི་ལབ་ན་དེང་སང་མི་དེ་ཚོ་ཡ་ནེ་གེ་ཊིབ་ཚ་དྲགས་ར། ཨ་ནི་རང་བཞིན་གྱི་ཨེ་ནར་ཇི་ར། ཨེ་ནར་ཇི་ནེ་གེ་ཊིབ་དེ་མང་པོ་ཡོད་དུས། ཆོས་ལས་ད་ད་ག་སེ་ད་མིང་ཙམ་འགྲོ་ཆ་འདོད་ད། འོང་དེ་གི་ཡང་མིན་ན་ར། ག་ལ་ཡི་ར། ལའིབ་འགྲོ་ན་ད་ཁོ་རང་གཉིས་ཕར་ཚུར་ར། ད་ག་འདྲ་བྱེད་ན་ད་ཁོ་རང་གཉིས་ཀྱི་ལྟ་གི་ད་འདི་ད་ཁྱོད་རང་ཚོ་ཡ། ཁོ་རང་གཉིས་ལ་འདི་བྱེད་རོགས་བྱེད། ཕོ་ལོ་བྱེད་རོགས་བྱེད། ཨ་ནི་ད་བརྙན་ཐུང་དུ་འཇུག་མ་འདུག་ང་འདི་ཞུ་འདོད་བྱུང་སོང་། ད་ཧོབ་ཕློཊ། ཨོ། ཧོབ་ཕློཊ་ཁོ་རང་ད་ལྟ་དེ་བརྒྱུད་ལམ་དེ་10K འདུག་ཆ་བཞག་ཨ་ནི་ཁོ་རང་ལ་ངེད་ཀྱི་ངོས་ནས་ད་འདི་ཡོད་ད་ག་ལེ་རེད། བཀྲ་ཤིས་བདེ་ལེགས་མང་པོ་ཡོད་རོགས། ཨ་ནི་ད་དུང་ཡང་ད་ཁྱེད་རང་མུ་མཐུད་ནས་འདུག་ཅིག་བརྙན་ཐུང་བཟོས་གནང་རོགས་བྱེད་རོགས། ཨ་ནི་གཅིག་པ་གཅིག་གི་ཨ་ཧ་མོ་མེན་ཁྱོད་རང་གི་ལས་ཀ་ད་ང་ད་ཧྥེན་ཡིན་ད། ད་ང་ཁྱོད་རང་གཉིས་ཀ་ཅིག་ཧྥེན་ཡིན་ད། ཁྱོད་རང་གཉིས་ཀ་ཅིག་ཧྥེན་ཡིན། ཨ་ནི་བགྲོ་གླེང་འདི་ཚགས་ཚུད་པོ་ཡག་པོ་རོགས། བགྲོ་གླེང་ཚགས་ཚུད་པོ་ཡག་པོ། ཨ་ནི་ཞི་འཇམ་པོ། ཨ་ནི་ག་རེ་བྱུང་ན་ད་ང་ཚོ་བོད་མི་རྣམས་རོགས་ཚང་མ་ད་ད་ནང་རྔམ་ནས་བསྡད་དུས་རོགས་ཚང་མ་ལ་མིག་དཔེ་ལྟ་འོས་པ་ཅིག་ཡོད། ཁྱོད་རང་ཚོ་གི་འདུག་ཅིག་བེན་ཆི་མཱག་དང་མ་སོང་ན་འདི་འདྲ་ཅིག་བཞག་ཡ་གི་ང་རང་གི་སྨོན་ལམ་དང་འདི་ཞུ་གི་ཡོད། ཨ་ནི་བརྙན་ཐུང་ད་ག་མཇུག་ཏུ་ཚང་མ་ལོ་ག་དུས་ན་སེམས་པ་བཟང་པོ་བྱེད། ཨ་ནི་སྲིད་སྐྱོང་སུ་ལ་ངེད་ཀྱིས་འོས་བླུག་དགོས་རེད། འོ་འདི་ངེས་པར་དུ་འོག་ལ་བྲིས་རོགས་བྱེད། སུ་གིས་མང་བླུག་ཡོད་ན་མིང་བྲིས་རོགས། འོ་འདི་ལ་ང་བླུག་ཡ་ལས་བྱ་བརྩེ་བ་ལས་ད་ཉིད་དུ་ད་ཚིག་ལས་བྱ་ལ།